ལྟར་དུ་གྲུབ་པ་ཁས་ལེན་སོང་ན། ཡང་སོང་ན་བས་དེ་དེ་ལུགས་གྲུབ་པ་ཁས་མི་ལེན་ཏེ། མ་རེད། དེ་ལུགས་སུ་གྲུབ་པ་ཁས་ལེན། དེ་ལུགས་གྲུབ་པ་ཁས་ལེན་རེད་པས། རྟོགས་མ་རེད་ཟེར་སོང་གི། དེ་ལུགས་གྲུབ་པ་ཁས་ལེན་རེད་པས། ཁས་ལེན་རེད། ཨོ། གྲུབ་སོང་ངས། གྲུབ་ཀྱི་མ་རེད། ཨོ་བློ་ངོ་ལ་འདུག་གས། སེམས་ཙམ་པའི་བློ་ངོ་ལ། སེམས་ཙམ་བློ་ངོ་ལ་དེ་འདྲ་ཅིག་ད་སེམས་ཙམ་པའི་ཁ་ལ། ཡ་བུམ་འཛིན་མིག་ཤེས་ལ་བུམ་པ་རང་ངོས་ནས་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་བུམ་པའི་སྡོད་ལུགས་སུ་སོང་། ཁ་ལ་ཡོད་ཀྱང་། སེམས་ཙམ་པའི་བློ་ལ་མེད་པར་ཐལ། ད་དེ་འདྲའི་ཡུལ་ཆོས་ཙམ་གང་ཡོད་ཚད་མས་ངེས་པ་ཡོད་མ་རེད། སེམས་ཙམ་པའི་བློ་ལ་མེད་པར་ཐལ། བློ་ལ་ཡོད་ཟེར་དུས་བློ་ཚད་མ་ལ་ལྟོས་ནས་ཡོད། སེམས་ཙམ་པའི་བློ་ལ་ཡོད། བློ་ཡོད། བློ་ཚད་མ་ལ་ལྟོས་ནས་ཡོད། སེམས་ཙམ་པའི་སྤྱི་སེམས་དེ་འདྲའི་མེད་པ་ལམ་རྒྱུ་ཨེ་ཡིན། དེ་འདྲ་མ་རེད། སེམས་ཙམ་པའི་སྨྱོ་ལམ་རྐྱང་རྐྱང་ཡིན་པར་ཐལ། མ་འགྲོ། སེམས་ཙམ་པའི་བསམ་བློ་ན་ཡོད། སེམས་ཙམ་པའི་བསམ་བློའི་ནང་ཡོད་རེད། ཨོ་ཚ། བསམ་བློ་ག་རེ་ཡོད། སེམས་ལ་ཡོད། ཨ་ཁོ་ག་རེ་ཡོད་སེམས་ནང་། སེམས་ཀྱི་ཡོད་རེད། དེ་འདྲ་བསམ་བློ་དེ་འདྲ་འཛིན་ག་ཡོད། དེ་འདྲ་འཛིན་ག་ཡོད། རེ་བ་རང་འཛིན་ཐོག་ནས་རེ་བ་རང་འཛིན་གྱི་དེ་འདྲ་ཅིག་འཛིན་ག་ཡོད། འཛིན་གྱི་ཡོད་རེད། དེ་འདྲ་རྟོགས་ག་ཡོད། རྟོགས་ཀྱི་ཡོད་མ་རེད། མ་རྟོགས་ཏེ། མ་རྟོགས་ཏེ། ཨ་ནི་སྡོད་ལུགས་མཐར་ཐུག་མ་རྟོགས་པའི་ཡེ་ཤེས། ཡ་ཡ་ཡ། དེ་དེའི་སྡོད་ལུགས་ལ་སོང་བ་རྟོགས་སོང་ན་དེ་དེའི་སྡོད་ལུགས་མཐར་ཐུག་ལ་སོང་བ་རྟོགས། ཡ། ད་ཁྱོད་དེ་གོ་རྒྱུ་ག་རེ་རྟོགས་ཡ། གོ་རྒྱུ་ཡོད་རེད། དེ་ད་ད་ད་གོ་རོ་རོ་རོ། ཀུན་རྫོབ་ཕྲ་མོ་རྟོགས་སོང་། གོ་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 ཨ་ལེ་གོ་ཨ། གོ་ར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 ོ་ཏེ་ཀུ་སུ་སུ་ཡིན་ད། དེ་དེའི་སྡོད་ལུགས་ལ་སོང་བ་རྟོགས་ན། དེ་དེའི་སྡོད་ལུགས་མཐར་ཐུག་ལ་སོང་བ་རྟོགས། གོ་ཨ་ད། དེ་འདྲ་གོ་མ་རེད་ས། མ་གོ་ན་ཚ། སེམས་ཙམ་པས་དེ་དེའི་སྡོད་ལུགས་ལ་སོང་མ་རྟོགས་ཏེ། སྡོད་ལུགས་སུ་སོང་བ་རྟོགས་སོང་བུམ་པའི་ མ་རྟོགས་ཏེ། མ་རྟོགས་ཏེ། དེ་དག་བུམ་པའི་བུམ་འཛིན་མིག་ཤེས་ལ་བུམ་པ་སྣང་ཚུལ་གྱི། ཨ་ཁ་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 ཨ་ཁ། བུམ་འཛིན་མིག་ཤེས་ལ་བུམ་པ་ཨ་ཁ་ཨ་ཁ་ཨ་ཁ། ཆགས་ཏེ་བུམ་པའི་སྡོད་ལུགས་སོང་བ་རྟོགས་པ། དེ་སྡོད་ལུགས་སོང་རྟོགས་སོང་ཀུན་རྫོབ་ཕྲ་མོ་རྟོགས་སོང་། ད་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 ཡ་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 ཡ། ད་ད་ད་གོ་སོང་གོ་སོང་། དེའི་སྡོད་ལུགས་ལ་ཀུན་རྫོབ་པའི་སྡོད་ལུགས་གཅིག་དང་། དོན་དམ་པའི་སྡོད་ལུགས་གཅིག་བཤད་ན་གཉིས་མེད། བུམ་པ་ལྟ་བུ་ལ་མཚོན་ན་ཡོད་རེད། གཞི་དུས་ཚོད་ལ་ཡོད་ཤག་ཡོད་རེད། ཚ། དེ་ཀུན་རྫོབ་པའི་སྡོད་ལུགས་ཞོག་བུམ་པ་ལྟ་བུ། ཨ་ནི་བུམ་པ་གང་ཟག་གི་བདག་མེད་དང་བུམ་པ་མི་རྟག་པ་དང་དོན་གཞན་གཅིག་ཡིན་གྱི་རེད། ཚ་ཚ་ཚ། བུམ་པ་གང་ཟག་གི་བདག་མེད་དེ་ཆོས་ཅན། བུམ་པའི་སྡོད་ལུགས་ཡིན་པར་ཐལ། ཚ། བུམ་པའི་གནས་ལུགས་མཐར་ཐུག་ཡིན་པར་ཐལ། བུམ་པའི་སྡོད་ལུགས་ཡིན་ཕྱིར། ཚ། དེའི་སྡོད་ལུགས་མཐར་ཐུག་རྟོགས་ན། དེའི་སྡོད་ལུགས་རྟོགས་ན། དེའི་གནས་ལུགས་མཐར་ཐུག་རྟོགས་མི་དགོས་པར་ཐལ། སྡོད་ལུགས་སུ་སོང་བ། བུམ་པ་རང་ངོས་ནས་གྲུབ་པའི་སྣང་ཚུལ་དེ་ཉིད། འོ་བྱས་ཙང་བུམ་པའི་སྡོད་ལུགས་སུ་སོང་བ་རྟོགས་ན། བུམ་པ་གང་ཟག་གི་བདག་མེད། གང་ཟག་གི་བདག་མེད། གང་ཟག་བདག་མེད་ཟེར་ནས་ཁྱབ་མ་རེད་ས། ཚ་ཚ་ཚ་ཚ། རང་ངོས་ནས་གྲུབ་པ། དེ་འདྲ་ཡང་མ་རེད། རང་ངོས་ནས་གྲུབ་པ་ཨེ་ཁྱབ། དེ་ཡང་ཁྱབ་མ་རེད། རྩ་བའི་ཐམས་ཅད་ས་མ་རེད་ད། དེ་འདྲ་ཟེར་མ་རེད། ད་རྩ་བའི་ཐམས་ཅད་ས་མ་རེད། ཌོག་ཊར་དམར་པོ་ཚ། ཌོག་ཊར་སེར་པོ་ཚ། ཌོག་ཊར་དཀར་པོ་ཚ། ཚ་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 ཚ། བུམ་འཛིན་མིག་ཤེས་ལ་བུམ་པ་རང་ངོས་ནས་གྲུབ་པ་སྣང་ཚུལ་གྱི་སྡོད་ལུགས་སུ་སོང་བ་རྟོགས་ན། དེ་མ་རེད་ཡ། རང་ངོས་ནས་གྲུབ་པ་དེ་གོ་མ་རེད། དེ་དབུ་མ་ལ་དེ་འདྲ་གསུངས་དང་ཡ། དེ་ཡིན་ན་དེ་ཟེར་གོ་མ་རེད་ཡ། རེད་བ། ད་ངས་ཅི་ད་རེད་བ། ང་དེ་དེ་དོགས་པ་དེ་ཟེར་གི་འདུག་བ། དེ་ཡིན་ད་རྒན་གྱིས་དེ་གསུང་གི་འདུག་བ། ད་དབུ་མ་རང་རྒྱུད་པ་གཉིས་པོ་དེ་བློ་གནོད་མེད་ཀྱི་འཇོག་ཚུལ་བཤད་ཡོང་དུས་རེད་བ། སྐབས་འགའ་ཞིག་ལ་མི་མཚུངས། ད་ཅི་ལ་ནས་མཚུངས་ས་ད། འོ་དེ་རེད་ད། ད་རྒྱུད་མི་བཏང་ལ་ནང་བཏང་ལ།